སྡེ་པ་ལ་སྔ་མོ་ཡོད་མ་རེད་པ། ད་དེའི་ཚེ་དེའི་དུས་ཀྱི་ཨ་ནི་ཨ་ནེ་ཚོ་ཨ་ནི་སྙིང་རྗེ་ད་ཅིག་ཆོས་ཆོས་ཟེར་ཨ་ནི་འདུག་ཟེར། ད་སློབ་སྦྱོང་བྱེད་ཡག་གི་ཁོར་ཡུག་ཁོ་རང་མེད་པ་ཡིན་ན་ད་འདུག་སེ་ཁོ་ཚོའི་མི་ཚེ་འདུག་སེ་འགྲོ་ར། བྱུང་ཆེན་པོ་ད་ཅིག་བྱུང་ཡོད་མ་རེད། ད་དེ་ནང་ལ་ཡང་ལྟ་འདོད་ཡོད་མཁན་གྱི་མི་ཡོད་ཀྱི་རེད་དེ། ཡིན་ནའི་ཁོ་ཚོ་ལ་ལྟ་ས་གི་ཁོར་ཡུག་ཡོད་མ་རེད། ད་ཁྱོད་རང་ཚོ་ད་ཁོར་ཡུག་ཆེན་པོ་ཅིག་ནང་སླེབས་རེད་པ། རྒྱལ་བ་དོན་གྱི་བདག་པོ་གིས་ད་བཙུན་མའི་དགོན་པ་ཚོ་ད་འདུག་སེ་བསྡད་ཡ་མི་འདུག་ད་གཞུང་ཆེན་ལྟ་དགོས་འདུག་དེ་གྲྭ་པའི་དགོན་པ་དང་ཨ་ནེ་དགོན་པ་གཉིས་གཅིག་མཚུངས་བྱས་བྱས་ད་གཞུང་ཆེན་ལྟ་དགོས་འདུག་ཨ་ནི་དགེ་བཤེས་བཏང་དགོས་འདུག་རྒྱུགས་སྤྲོད་བཏང་ནས་ཨ་ནི་ཨ་ནེ་དགེ་བཤེས་ལྷ་རམས་པ་ཡང་བཙུགས་དགོས་ཀྱི་འདུག་དེ་འདྲའི་བཀའ་གནང་བ་རེད་པ། ད་དེ་འདྲའི་བཀའ་གནང་པ་དེ་བཀའ་དྲིན་ལ་བརྟེན་ནས་ད་ཅིག་བཙུན་མའི་དགོན་པ་ཚོའི་ནང་ལོགས་ལ་ད་སློབ་སྦྱོང་ག་འདྲ་ཡག་པོ་ཆགས་སོང་། གཞུང་ཆེན་གྱི་སློབ་སྦྱོང་། ཨ་ནི་དེ་ག་ལ་ཡང་དེང་དུས་ཀྱི་སློབ་སྦྱོང་། ད་ཆ་ཚང་ཅིག་ཡོད་བསྡད་མཁན་ཅིག་ད་དེ་ཡང་པའི་ལོ་གཅིག་གཉིས་ལོ་ལྔ་དྲུག་དེ་འདྲ་མིན་པ། ལོ་10 15་20་སློབ་སྦྱོང་བྱས། ཨ་ནི་སློབ་སྦྱོང་བྱས་པའི་རྗེས་ལ་ཡང་ཨ་ནི་དགེ་བཤེས་བཏང་། ཨ་ནི་ཡང་དགེ་བཤེས་བཏང་ཟེར་བའི་ཚེ་ནས་རྒྱུད་ལ་ཕེབས། ཡང་སྐྱོར་སྔགས་བལྟ། དེ་ནས་དེ་ཚུར་སླེབས་སོང་ན་ཡང་ལོ་གཅིག་མཚམས་བསྡད། ད་དངོས་གནས་དྲང་གནས་ཀྱི་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉན་ཚུལ་ཀུན་ཏུ་ཉམས་སུ་བླངས་ཟེར་ཏེ། ད་དགོན་པ་གི་སྒྲིག་ཁོ་རེ་ཡོད་འདུག་སེ་ལམ་ཁ་བཟོས་བཞག་ཡོད་རེད་ད། ད་དེ་ལམ་ཁ་དེ་ལ་ཁྱོད་རང་ཚོ་འགྲོ་གི་ཡོད་རེད་པ། ད་དངོས་གནས་འདི་སྐལ་བ་བཟང་པོ་ཞིག་རེད། དངོས་གནས་ཅིག་སྔ་མ་ཡིན་ནའི་ད་བཙུན་མ་མང་པོ་ཡོད་རེད་དེ། ཁྱོད་རང་ཚོ་ནང་བཞིན་གྱི་འདི་འདྲའི་ཅིག་འགྲོ་ཡ་གོ་སྐབས་རག་ཡོད་མ་རེད་པ། ད་ཁྱོད་རང་ཚོ་ད་ལྟའི་གོ་སྐབས་འདི་འདྲ་རག་ཡོང་དུས་ད་སེམས་ནང་ལོགས་ལ་དགའ་སྣང་ཅིག་དགོས་པ་རེད། ད་ང་ལོ་ཆུང་དུས་ནས་དགོན་པ་འདི་ལ་འཛུལ། ཨ་ནི་དཔེ་ཆ་དེ་དཀའ་ལས་རྒྱབ་སློབ་སྦྱོང་བྱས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 ་ད་ཐ་མ་ང་སློབ་སྦྱོང་ཐོན་དགེ་བཤེས་བཏང་། ཨ་ནི་རྒྱུད་ལ་འགྲོ་དེའི་སྒང་ལ་སྔགས་བལྟ། ད་དེའི་རྗེས་ལ་ཡང་དང་ཐོག་ཡིན་པའི་ལོ་གཅིག་གཉིས་སྒྲུབ་པ་ཉམས་ལེན་བྱས། ད་ང་དངོས་གནས་ངའི་མི་ཚེ་དེ་ཅིག་ད་འགྲོ་སྟངས་འདྲ་བོ་དེ་གོ་རིམ་མ་འཁྲུག་པ་འདྲ་བོ་ཅིག་དཔེ་ཡག་པོ་བྱུང་སོང་བསམ་པ་ཅིག་འོ་དེ་འདྲས་ཀྱི་ད་དགའ་བོ་སྒོམ་ཡ་རེད་འདུག་བ། ད་དེའི་ག་ད་ཁྱེད་རང་ཚོ་ད་ལྟ་ང་ག་ད་ད་དགེ་བཤེས་ཐོན་ཚར་རེད། ད་དགེ་བཤེས་ཐོན་སོང་བསམ་ཡང་དཔེ་ཆ་ཁྱོན་ནས་གཡུག་མ་བཞག་པ་བྱས། ཁ་ཅིག་དགེ་བཤེས་བཏང་ཚར་ནས་དཔེ་ཆ་བལྟས་ནས་དཔེ་ཆ་ཡག་འགྲོ་གི་ཡོད་རེད། སྔོན་མ་ཆོས་གྲྭ་འགྲིམ་པའི་སྐབས་ལ་ཡང་ད་ག་ཙིག་གི་ཅིག་དཔེ་ཆ་ཞེ་དྲག་མ་ཤེས་ན་ཡང་ད་དགེ་བཤེས་བཏང་ཚར་ནས་ཡང་བསྐྱར་ཁོས་མགོ་ནས་མར་ཅིག་དཔེ་ཆ་ཀློག་ཨ་ནི་བསམ་བློ་བཏང་། དེ་འདྲས་བྱས་རྗེས་མཇུག་གུ་མི་དགེ་བཤེས་བཏང་ཚར་ནས་སྔ་མོ་ཆོས་གྲྭ་འགྲིམ་པ་ལས་ཡག་གི་དེ་འདྲས་དགེ་བཤེས་ཐོན་ཡ་ཡོད་རེད། དེ་ནང་བཞིན་ཁྱེད་རང་ཚོ་ཡིན་ནའི་དགེ་བཤེས་བཏང་ཚར་སོང་ན་ཨ་ནི་ཅིག་ལྷོད་ལྷོད་ཅིག་མ་བསྡད་པ་བྱས། དང་དུ་ཡང་སྔར་ལྟ་ཡི་མཚན་བརྗོད་དེ་ཚོ་མར་ལྟ་སྒྲོག་རྒྱག་སྤུས་དག་རུ་བཏང་། ཨ་ནི་སྔ་མ་ཡང་སོ་སོ་དུ་བ་ཅིག་ད་ཕར་ཕྱིན་ད་སེམས་བསྐྱེད་ཁ་ཐུག་དུ་བ་ཡིན་པ་ཡིན་ན་ཡང་དུས་ཚོད་བབ་པ་ཅིག་དགོན་པའི་ལས་ཀ་དེ་འདྲ་འཁེལ་རྗེས་ཡང་དཔེ་ཁྲིད་ཆད་པ་འདྲ་བོ་རྩོད་པ་ཆད་པ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཡང་བསྐྱར་ཅིག་ལྟ་ཀློག་རྒྱག་ཁོ་ཆད་དེ་ཡོད་ཡ་ཁ་ཅིག་བསྐང་། ཨ་ནི་དེ་བྱེད་ཀྱི་ཡིན་ན་ཨ་ནི་ཆ་ཚང་ལ་ཆ་སྙོམས་པོ་ཆགས་ཀྱི་རེད་བ། ཡིན་ཙང་དགེ་བཤེས་བཏང་ཚར་ནས་ལྷོད་ལྷོད་ཅིག་བསྡད་རྒྱུ་མ་རེད། ཨ་ནི་མི་ད་ལྟ་ནི་ད་སང་ཉིན་ནས་འཇུག་སྒོ་སྔགས་ལྟ་ག་འགྲོ་དགོས་པ། ཨ་ནི་སྔགས་ལྟ་དུས་སྔགས་ཡག་པོ་ལྟ་དགོས་རེད། སྔགས་ཟེར་མཁན་དེ་ཉམས་ལེན་བྱེད་ས་དེ་སྔགས་ལ་བྱེད་དགོས་འདུག་བ་ང་རང་ཚོ། ཨ་ནི་སྤྱིར་བཏང་མདོ་དང་མགོ་ལྟ་དགོས་རེད། ཨ་མ་འདྲ་བ་རེད། དེའི་སྒང་ལ་ཡ་དངོས་སུ་ཉམས་ལེན་བྱེད་ས་དེ་སྔགས་མེད་ན་ཡོང་ས་མི་འདུག་བ། དེ་ཡིན་ཙང་ཁྱོད་རང་ཚོ་སང་ཉིན་རྒྱུད་པ་ལ་སྔགས་ལྟ་ག་འགྲོ་དུས་སྔགས་ཡག་པོ་ཞིག་ལྟ། ཨ་ནི་རིག་པ་ཡག་ག་ཚོ་ཡིན་ན་སྔགས་ཀྱི་སྡོམ་དེ་འདྲ་ཡོད་རེད། དེ་ཚོ་མར་ཟིན། ལྷོད་ལྷོད་ཅིག་མ་སྡོད། ད་ཅིག་དུ་བ་མིའི་གུང་སེང་བཞག་གི་འདུག་ནས་ཁྱོད་རང་ཚོ་གུང་སེང་མ་བསྡད་པ་བྱས་ལབ་ལབ་བཏང་། ཤག་ནང་ལོགས་ལ་ཁྱོད་རང་ཚོ་ཚུར་ཡང་རྒན་གྱིས་ཁྲིད་བཞག་རྒྱུ་དེ་ཚོ་ཡང་བསྐྱར་ཁྱོད་རང་ཚོ་གཅིག་མར་ཀློག་ཨ་ནི་གཞན་པ་ཚོ་ཚོ་ཡང་སྐད་ཆ་དྲིས། ཡང་གཅིག་མར་འགྲེལ་བཤད་རྒྱབ། ལབ་ལབ་ང་ཚོ་དགེ་ལུགས་རྒྱུགས་སྤྲོད་ལ་ལབ་ལབ་བཏང་པ་ནང་བཞིན། ཨ་ནི་ཕ་གིའི་དཔེ་ཁྲིད་མེད་པ་བྱས་གུང་སེང་དེ་འདྲའི་བཞག་གི་འདུག་ན་འཁྱམ་མ་བྱེད་པ་བྱས། ཨ་ནི་ལབ་ལབ་བཏང་། ཨ་ནི་ལབ་ལབ་བཏང་བ་དེ་ཕར་བཤད་ཚུར་བཤད་ཕར་བཤད་ཚུར་བཤད་བྱས་ད་ཨ་ནི་ཤེས་མཁན་དེ་གིས་མི་ཤེས་མཁན་དེ་ཞེ་པོ་ཕན་ཐོགས་འགྲོ་གི་རེད། དེ་བྱེད་དུས་ནི་མ་ད་ཡང་ནི་ལོ་གཅིག་མ་གཏོགས་ཡོད་མ་རེད། དེ་ཡིན་ཙང་ད་དེ་ཤུགས་ཡག་པོ་ཅིག་རྒྱབ། རེད་སོང་ཨ། ཤུགས་ཡག་པོ་རྒྱབ། ཨ་ནི་གསང་བ་འདུས་པའི་བདག་བསྐྱེད་དང་དེ་ཚོ་ལ་གོ་བ་ཆགས་པ་བྱེད། ད་གཙོ་བོ་ཚོ་རྒྱུད་སྡེ་བཞི། དེའི་ནང་ནས་ཀྱང་སྔགས་བླ་མེད་དེ་ཚོ་གི་ཨ་ནི་ས་ལམ་གྱི་འགྲོ་སྟངས། ཨ་ནི་གཞི་དངོས་པོའི་གནས་ཚུལ་ག་རེ་ཡིན་པ། ལམ་སྒྲུབ་པའི་རིམ་པ་ག་རེ་ཡིན་པ། འབྲས་བུ་མངོན་དུ་བྱེད་སྟངས་ག་འདྲས་ཡིན་པ། ཅིག་མི་ལ་ཕར་བཤད་ནས་བཤད་ཤེས་མཁན་ཅིག་སོ་སོ་ཅིག་ཉམས་ལེན་བྱས་ནས་མར་ཅིག་བསམ་བློ་བཏང་ནས་གཏོང་ཤེས་མཁན་ཅིག་འོ་ད་དེ་འདྲས་ཅིག་ངེས་པར་དུ་ཆགས་ཐུབ་པ་ཅིག་དགོས་རེད། ཨ་ནི་མདོ་ཡག་པོ་ཅིག་སྒང་ལ་ཡང་སྔགས་ཡག་པོ་ཅིག་ཡོད་ན་ཨ་ནི་མདོ་སྔགས་གཉིས་ཀ་བལྟས་རེད་པ། ཨ་ནི་ཉམས་ལེན་བྱེད་འོང་དུས་མདོ་སྔགས་ཟུང་འབྲེལ་ཉམས་ལེན་བྱེད་ཀྱི་ཡོད་པ། དེ་ཡིན་དུས་ཁྱོད་རང་ཚོ་ལོ་ནི་ཆུང་ཆུང་རེད་ཤག་དེ་ཡིན་ཙང་ཤུགས་རྒྱབ། དཔེ་ཆ་ཧུར་ཐག་པ་ཐག་ཐོས་སྔགས་ཡག་པོ་ཞིག་བལྟ། ཨ་ནི་སྔགས་ལྟ་ཚུལ་སླེབས་ཚར་སོང་ན་འདི་མཚམས་ཁང་ལ་འཛུལ་དགོས་རེད་པ།